ཞོགས་པ་བདེ་ལེགས། འོ་ལགས་སོ། ད་ང་ཚོ་ཁ་སང་མཚམས་དེ་ཚིགས་བཅད་169། 69རོ། 69རེད་ཤག 169རེད། འོ་རེད། 69། ད་169ནང་ལ་ཁ་སང་ག་རེ་ཞུས་བསྡད་པ་རེད་ལབ་པས་ན། ད་དེ་རེད་ཤག་ཡ། སེམས་ཅན་ཟེར་ཅིག་ཐ་མལ་པ། སེམས་ཅན་ཐ་མལ་པ། ད་དེ་ཚོ་གང་ག་ལོ། ག་ནས་སྐྱེ་དགོས་རེད། སྐྱེ་སའི་རྒྱུ་དེ་ག་རེ་རེད་ལབ་ཡ་ཅོ་ར། རྒྱུ་ངོ་སྤྲོད་བྱས་ཡོང་དུས་ད་རྒྱུ་འཇུག་ངོགས་ལ་བརྟེན་ནས་སྐྱེ་གི་ཡོད་རེད་ཟེར་ད་དེ་བཤད་བསྡད་ཀྱི་ཡོད་རེད། ད་ཁ་ཅིག་གིས་དེ་འདོད་པ་དེ་བཤད་བསྡད་ཀྱི་ཡོད། ད་དེ་ལ་བཀག་གི་ཡོད་རེད་བ། རྒྱུ་འཇུག་ངོགས་ལ་འཇུག་ངོགས་ཀྱི་རྒྱུ་བྱས་པ་ལ་བརྟེན་ནས་ད་སྐྱེ་དགོས་ཀྱི་རེད་མ་གཏོགས་དེ་མ་གཏོགས་འགྲོ་ས་མི་འདུག་ཟེར། ད་ཁ་སང་འགོ་བཙུགས་ས་དེ་དེ་རེད་བ། ད་སྐྱེ་བ་སྔ་མ་མེད་ན། སྐྱེ་བ་སྔ་མ་མེད་པས་ན། སྐྱེ་བ་ཟེར་ཡ་དེ་ཐོག་མ་མེད་པ་ཡིན་ན། ད་དེ་འདྲའི་ཅིག་གི་མཐའ་ཐུག་ས་དེ་ལ་དེ་ནས་རྒྱུ་འཇུག་ངོགས། སྲོག་ཆགས་དེ་ཚོ་གང་ལོ་རྒྱུ་འདྲ་བོ་བྱེད། ད་ཅིག་གི་ང་ཚོ་སྐྱེ་བ་སྔ་མ་མེད་པ་ཡིན་ན་ད་རིགས་འདྲ་དེ་ཚོ་སྐད་ཆ་བཤད་ས་ཡོད་མ་རེད། ཤེས་པ་སྔ་མ་ཟེར་ཡ་དང་རིགས་འདྲ་སྔ་མ་ཟེར་ཡ་དེ་ཚོ་སྐད་ཆ་བཤད་ས་མེད་པ་ཡིན་དུས་ད་འགོ་བཙུགས་ས་དང་པོ་ཅིག་སོང་བ་ཡིན་ཙང་ད་དེ་གི་རྒྱུ་དེ་འབྱུང་བ་ལས་མ་འདས་པ་རེད་ཟེར་ཞིག་ཡོད་པ། ཁ་སང་རྩ་བ་དེ་འབྱུང་བ་ལས་མ་འདས་པའི་ཕྱིར་རེད་ཟེར་ལབ་རེད་བ། ད་དེ་རིང་འབྱུང་བ་ལས་མ་འདས་པའི་ཕྱིར་དེ་རེད་པས། དེ་རེད་ཤག་ད་ཁ་སང་དེ་བྱས་ཙང་ད་འགོ་བཙུགས་ས་འདྲ་བོ་དེ་རེད། རྣམ་ཤེས་མིན་པའི་རྣམ་ཤེས་ཀྱི་ཉེར་ལེན་མེད་པའི་ཕྱིར་འགྲུབ་ཟེར་གྱི་བ། རྣམ་ཤེས་ཀྱི་ཉེར་ལེན་ལ་རྣམ་ཤེས་ཉེར་ལེན་དགོས་ཀྱི་ཡོད་རེད། རྣམ་ཤེས་ལ་རྣམ་ཤེས་ཉེར་ལེན་དགོས་ཀྱི་ཡོད་རེད། རྣམ་ཤེས་མ་ཡིན་པ་ཅིག་རྣམ་ཤེས་ཉེར་ལེན་བྱེད་ཐུབ་ཀྱི་མ་རེད། དེ་འདྲའི་གཟུགས་ལ་སོགས་པའི་རྣམ་ཤེས་ཉེར་ལེན་བྱེད་ཐུབ་ཀྱི་མ་རེད་ཟེར་དུས་ག་ལ་ཁ་ཅིག་གིས་དངོས་པོ་ཐམས་ཅད་རྣམ་ཤེས་སྐྱེ་བའི་ནུས་པ་ཡོད་རེད་ཟེར་ལབ་ཡོང་དུས། གལ་ཏེ་དངོས་པོ་ཐམས་ཅད་རྣམ་ཤེས་སྐྱེ་བའི་ནུས་པ་ཡོད་ལབ་ན་དེ་ལ་ཡང་རྟགས་གསལ་བཏང་བ་དེ། དེ་ལ་ཡང་དགག་བཞག་བྱས་པ་དེ་དགག་པ་བརྒྱབ་པ་དེ་འགྲོ་སོང་ཨ། འགྲོ་ནས་དེ་ནས་མར་བྱས་ཡོང་དུས་ག་ལ་དེ་ནས་དེ་རེད་ཡོད་ད། དེ་ནས་མར་བྱས་ཡོང་དུས་དེ་ནས་ད་ལྟ་དེ་རེད། སེམས་ཅན་གྱི་ད་ག་རེ་ཟེར་བ་རེད། སེམས་ཅན་གྱི་རྒྱུ་དེ། སེམས་ཅན་གྱི་རྒྱུ་དེ་ད་འབྱུང་བ་ལས་མ་འདས་པ་རེད་ཟེར་ཡག་གི་རྩ་བ་དེ་བར་དུ་བཞག་པ་ཡིན་ས་རེད། ད་དེ་རིང་འདིར་བཞག་གལ་ཏེ་ཀུན་བྱ་སོགས་ལྡན་ན། ཐམས་ཅད་གདུལ་བྱ་མཚུངས་པར་འགྱུར། གལ་ཏེ་འབྱུང་སྐྱེ་ལས་ཡིན་ན། འབྱུང་རྣམས་སྲོག་ཆགས་ཁྱད་མེད་ཀྱང་། ད་དེ་ཡིན་དུས་གལ་ཏེ་ཀུན་བྱ་སོགས་ལྡན་ན་ཟེར་དེ་ག་རེ་གསུང་དགོས་ཟེར་ན་ད་དེ་རེད་བ། གལ་ཏེ་ཟེར་དུས་ཀུན་ཟེར་དུས་ཀུན་ལ་སྐྱེ་བ་ཀུན། ད་སེམས་ཅན་ཐམས་ཅད། རྒྱུ་གི་ད་རྒྱུ་འདྲ་བོ་དེ་འབྱུང་ལྔའི་གི་རྒྱུ་ལས་འདས་པ་ཡིན་ན། དེ་ནས་ག་རེ་ཟེར་བ་རེད། དེ་འདྲ་བའི་གི་སྐྱེ་བོ་ཀུན་དེ་ཆགས་བྲལ་དུ་ཆགས་པ་དང་བྲལ་བ་མི་སྲིད་པའི་ཐལ་བ་ཡོང་གི་འདུག་ལབ་པས་ན། ལབ་པས་ན་ད་འདི་རེད་དོ། རྩ་བ་དེ་འདི་རེད་དོ། གལ་ཏེ་འབྱུང་བ་ཀུན་རྒྱུ་འབྱུང་བའི་བདག་ཉིད་ལས་མ་འདས་པའི་ཕྱིར། ཆགས་སོགས་དང་ལྡན་པས་ཁྱབ་པའི་ཕྱིར་ཟེར། ད་ཆགས་སོགས་དང་ལྡན་པས་ཁྱབ་པའི་ཕྱིར་ཟེར་དུས་ག་ལ་སེམས་ཅན་ཀུན། ད་སེམས་ཅན་སྐྱེ་བོ་ཀུན་ཟེར་དུས་ད། སྐྱེ་བོ་ཀུན་ད་ཐ་མལ་པའི་སྐྱེ་བོ་ཀུན་དེ་ཆགས་སོགས་དང་ལྡན་པས་ཁྱབ་པའི་ཕྱིར། དང་པོ་ཆགས་བྲལ་དུ་འགྱུར་བ་དེ་འདྲ་མི་སྲིད་དོ་ཞེ་ན། ད་དང་པོ་དེ་འདྲ་ཡིན་ཙང་འབྱུང་བ་ཀུན་དེ་ད་འབྱུང་བ་མ་རེད་སོ། སྐྱེ་བོ་ཀུན་དེ་ཆགས་པ་དང་ལྡན་པས་ཁྱབ་པ་ཡོད་པ་ཡིན་ཙང་ད་དང་པོ་ནས་ཁོ་སྐྱེ་བ་ཐོག་མ་ཞིག་བཞག་ཚར་བའི་རྗེས་ལ་སྐྱེ་བ་ཐོག་མ་ཡོད་རེད་ཟེར་དུས་དེ་ནས་དང་པོ་ནས་དེ་ནས་དང་པོ་ཆགས་བྲལ་དུ་མི་སྲིད་པར་ཐལ་བའི་སྐྱོན་ཡོང་གི་རེད། ཆགས་བྲལ་དུ་འབྱུང་བ་འདི་འདྲ་མི་སྲིད་དོ་ཞེ་ན། ད་དེ་གི་ལན་འདི་ལ། ཐམས་ཅད་འབྱུང་བ་མཚུངས་པར་འགྱུར། ད་དེ་ཡིན་དུས་སྐྱེ་བོ་ཀུན་ད་ག་རེ་ཟེར་བ་རེད། ཆགས་བྲལ་དུ་ག་རེ་ཟེར། ཆགས་སོགས་དང་ལྡན་པས་ཁྱབ་པའི་ཕྱིར། དང་པོ་ཆགས་བྲལ་དུ་འགྱུར་བ་དེ། དང་པོ་ཆགས་བྲལ་དུ་འབྱུང་བ་དེ་འདྲ་མི་སྲིད་དོ་ཞེ་ན། ད་དེ་རྩ་བ་དེ་འདིར་བ། གལ་ཏེ་ཀུན་ཆགས་སོགས་ལྡན་ན་ཟེར་འདི་བྱས། ད་དེ་གཞུག་གུ་ལ་ཡང་སྐྱེ་བོ་ཀུན་དེ་རྒྱུ་དེ་འབྱུང་བ་ཀུན་ལས་བྱུང་བ་བཞག་གི་ཡོད་ན། འབྱུང་བ་ལས། རྒྱུ་འབྱུང་བ་ལས་ཁྱབ་པ་ད་རྒྱུ་འབྱུང་བ་བཞི་ཡོད་རེད་བ། རྒྱུ་འབྱུང་བ་བཞི་ལས་སྐྱེ་བོ་ཀུན་འབྱུང་བ་དེ་བཞག་པ་ཡིན་ན་དེ་ནས་སྐྱེ་བོ་ཐམས་ཅད་ལ་ཡང་འདོད་ཆགས་ཆེ་ཆུང་མཚུངས་པ་ཅིག་དགོས་ཀྱི་ཡོད་རེད། འདོད་ཆགས་ཡིན་ནའི་ཞེ་སྡང་ཡིན་ནའི་ད་ཕྲག་དོག་འགྲན་སེམས་ལ་སོགས་པ་གི་ཉོན་མོངས་རིགས་གང་ག་ལོག་པ་མཚུངས་པ་ཅིག་དགོས་ཀྱི་ཡོད་རེད། གང་ཡིན་ཟེར་ན་རྒྱུ་དེ་ཉེར་ལེན་གྱི་རྒྱུ་དེ་འབྱུང་བ་ཡོད་པ་དེ་འབྱུང་བ་ལས་འབྱུང་བ་དེ་མཚུངས་པའི་ཕྱིར། ད་སྐྱེ་བོ་ག་ཚད་བཞག་པ་ཡིན་ནའི་རེད་བ། སྐྱེ་བོ་སེམས་ཅན་གྲངས་ཀ་རྦད་དེ་གྲངས་མེད་པ་ཅིག་བཞག་པ་ཡིན་ནའི་དེ་ཚོ་གང་ག་ལོ་འབྱུང་བའི་གི་རྒྱུ་བྱས་པ་ལ་བརྟེན་ནས་མ་འདས་པའི་ཕྱིར་ལབ་རེད་བ། འབྱུང་བའི་གི་རྒྱུ་བྱས་པ་ལས་མ་འདས་པ་ཡིན་ན་དེ་འདྲ་བའི་སྐྱེ་བོ་ཀུན་དེ་ལ་ཡང་ཆགས་སོགས་ཉོན་མོངས་ཀྱི་རིགས་གང་ག་ལོ་རྦད་དེ་ཆེ་ན་ཆེ་མཉམ་དང་ཆུང་ན་ཆུང་མཉམ་འདྲ་བོ་ཅིག་མཚུངས་པ་ཅིག་དགོས་ཀྱི་ཡོད་རེད་ལབ་ཡོང་དུས། ད་དེ་ལ་ཡང་གལ་ཏེ་འབྱུང་བཞི་ལས་ཡིན་ན། ད་དེ་ལ་ཡང་ འབྱུང་བ་ཀུན་ལས་སྐྱེ་གི་ཡོད་རེད་ཟེར་བ། འབྱུང་བ་ལས་སྐྱེས་པ་ཡིན་ཙང་དེ་འདྲ་བའི་གི་སྐྱེ་བོ་ཀུན་ལ་ཡང་འདོད་ཆགས་ཆེ་ཆུང་མཚུངས་པའི་ཁྱབ་པ་ཡོད་མ་རེད། ག་རེ་ཟེར་ན་འབྱུང་བ་དེ་ལ་ཤས་ཆེ་ཆུང་ཡོད་རེད། འབྱུང་བ་ཤས་ཆེ་ཆུང་ཡོད་པའི་དབང་གིས་ཡང་སེམས་ཅན་དེའི་རྒྱུད་ཀྱི་ཆགས་སོགས་དེ་ཚོ་ཡང་ཆེ་ཆུང་ཅིག་ཡོང་གི་རེད་ཟེར་ལབ་པས་ན། ད་དེ་འདྲའི་དྲི་བ་དེ་རེད། ད་བསམ་ཚུལ་དེ་ཀུན་ཡང་འདི་ལ་དགག་པ་སྐྱོན་ཡོང་དགོས་རེད་བ། ད་འབྱུང་བ་ལས་རྒྱུ་འབྱུང་བ་ལས་སྲོག་ཆགས་ཀུན་འབྱུང་གི་རེད། དེ་ལས་མ་འདས་པ་རེད། དེ་མ་འདས་པ་ཡིན་ཙང་འབྱུང་བ་ཀུན་ལས་རྒྱུ་འབྱུང་བ་ཀུན་རྒྱུ་བྱས་པ་འབྱུང་བ་རྒྱུ་བྱས་པ་ལ་བརྟེན་ནས་བྱུང་བའི་གི་སྐྱེ་བོ་ཀུན་ལ་ཡང་ཆགས་སོགས་ཉོན་མོངས་དེ་ཚོ་ཡང་མཚུངས་པ་ཅིག་དགོས་རེད་ལབ་ཡོང་དུས་དེ་མཚུངས་པའི་ཁྱབ་པ་ཡོད་མ་རེད། འབྱུང་བ་ལ་ཤས་ཆེ་ཆུང་ཡོད་རེད། ད་འབྱུང་བ་དེ་ས་ཆུ་མེ་ཁམས་དང་རླུང་ཁམས་དང་ཆུ་ཁམས་དང་ད་ཅིག་གི་རླུང་ཁམས་དེ་ཚོ་ཤས་ཆེ་ཆུང་གི་དབང་གིས་ཆགས་སོགས་ཉོན་མོངས་དེ་རྒྱུད་ལྡན་གྱི་གང་ཟག་དེ་ལ་ཡང་ཆགས་པ་དེ་ཆེ་ཆུང་ཡོང་གི་ཡོད་རེད་ཟེར་ལབ་པས་ན། ད་དེའི་གཞུག་གུ་དེ་ལ། འབྱུང་རྣམས་སྲོག་ཆགས་ཁྱད་མེད་ཀྱང་། ད་འབྱུང་རྣམས་སྲོག་ཆགས་ཁྱད་མེད་ཀྱང་ཟེར་དུས་ག་ལ། ད་ཅིག་སྲོག་ཆགས་དེ་ཚོ་འབྱུང་བ་ལས་བྱུང་བའི་ཁྱབ་པ་མི་འདུག་བ་ཟེར་བ། འབྱུང་བ་ལས་བྱུང་བའི་ཁྱབ་པ་མེད་པ་ཡིན་ཙང་ཁྱབ་པ་མེད་པ་ཡིན་ཙང་དེའི་གི་ད་ཅིག་གི་ག་རེ་ཟ། འབྱུང་བ་ལ་སོགས་པ་དེ་ཁྱབ་པ་མི་འདུག་རེད་བ། འབྱུང་བ་ག་རེ་ཟ། སྐྱེ་བོ་ཀུན་དེ་རྒྱུ་འབྱུང་བ་ལས་བྱུང་བ་ཡིན་པ་ཡིན་ཙང་དེ་ལ་ཡང་སྐྱེ་བོ་དེ་ལ་ཡང་ཆེ་ཆུང་དང་དེ་འདྲའི་གི་ཁྱབ་པ་མི་འདུག་གང་ཡིན་ཟེར་ན་ཁོ་ཁྱབ་པ་ཡོད་མ་རེད། གང་ཡིན་ཟེར་ན་རྒྱུ་འབྱུང་བ་ལས་བྱུང་ན་ཁྱབ་པ་མེད་པའི་ཕྱིར། ད་ཉེར་ལེན་གྱི་རྒྱུ་དེ་འབྱུང་བ་དེ་ཡིན་པའི་ཕྱིར་རེད་བ། ཉེར་ལེན་གྱི་རྒྱུ་དེ་འབྱུང་བ་ཡིན་ཙང་འབྱུང་བ་དེ་ལ་ཡང་ཆེ་ཆུང་ག་རེ་ཟེར་བ་ད། ད་ནི་ཁྱེད་རང་ལ་རྟགས་གསལ་བཏང་ཡོང་དུས་ག་ལ་ཁྱེད་རང་གི་འབྱུང་བ་ཤས་ཆེ་ཆུང་གི་དབང་གིས་དེ་ནས་སྐྱེ་བོ་དེ་ལ་ཡང་འདོད་ཆགས་ཆེ་ཆུང་དང་དེ་འདྲས་ཡོད་ལབ་པས་ན། ཨ་ནི་ཡང་སྲོག་ཆགས་ལ་ཡང་ཤས་ཆེ་ཆུང་ཡོད་རེད་པས་རེད་བ། ཤས་ཆེ་ཆུང་ཡོད་རེད་པས། སྲོག་ཆགས་དེ་ཡང་སྲོག་ཆགས་ཆེ་བ་ཆེས་ཆེ་བ་དེ་འདྲས་ཀྱི་བཟང་དང་ངན་གྱི་ཁྱད་པར་ཡོད་རེད་པས། གང་ཡིན་ཟེར་ན་དེ་གི་ཉེར་ལེན་གྱི་རྒྱུ་འབྱུང་བ་དེ་ལ་ཤས་ཆེ་ཆུང་འདུག་ག། ཤས་ཆེ་ཆུང་འདུག་ག་ཟེར་ལབ་ཡོང་དུས་ད་ཁོ་གི་དེའི་ལན་དེ་ལ། དེའི་ལན་དེ་ལ་ཁྱད་པར་དེ་ལྡན་གང་ཡིན་ལ། ཁྱད་པར་དེ་ལྡན་གང་ཡིན་ལ། དེ་ནི་ཕུ་ཆུ་འདྲེས་པ་བཞིན། དེ་ཡོད་པ་ལས། དེ་ཡོད་པ་ལས་དེ་མེད་འགྱུར། དེ་མེད་འགྱུར། ད་དེ་གི་ག་རེ་གསུངས་འདུག་ཟེར་ན། ད་འབྱུང་བ་ཟེར་ག་ས་སྐྱེས་བུ་ཟེར་དེ་ད་རྒྱུ་འབྱུང་བ་བྱས་ནས་རྒྱུ་འབྱུང་བ་ཀུན་ལས་བྱུང་བ་དེ་ཁྱད་པར་མེད་པ་མེད་ཀྱང་། ཁྱད་པར་མེད་ཀྱང་། རེད་བ། ཁྱད་པར་མེད་ཀྱང་དེ་གི་རྒྱུད་ཀྱི་འདོད་ཆགས་དེ། འདོད་ཆགས་དེ་ད་ཅིག་གི་འཕེལ་འགྲིབ་བྱེད་ཡ་དེ། རང་གི་རྒྱུད་ལ་ཡ་ད་དེ་འདྲ་བའི་སྐྱེས་བུ་དེའི་རྒྱུད་ལ་ཡ་ཡོད་བསྡད་པའི་འདོད་ཆགས་དེ་ཡར་འཕེལ་བ་དང་མར་འགྲིབ་ཡ་གི་ཁྱད་པར་བྱེད་ཡ་རྟེན་དེ་ག་རེ་རེད་ཟེར་ན་འབྱུང་བ། འབྱུང་བ་བཞི། འབྱུང་བ་བཞི་པོ་དེ་འཕེལ་འགྲིབ་བྱེད་ཡོང་དུས་འདོད་ཆགས་ཡར་འཕེལ། ཞེ་སྡང་ཡར་འཕེལ། མར་འགྲིབ་འགྲོ་དུས་འདོད་ཆགས་མར་ཆུང་འགྲོ་ཡ། ཞེ་སྡང་ཆུང་འགྲོ་ཡ། དེ་འདྲས་ཡོང་གི་ཡོད་རེད། ལབ་པས་ན། དེ་འདྲས་ལབ་པས་ན་དེ་ཡོད་པས་ན་དེ་མེད་འགྱུར་ཟེར་དུས་ག་ལ། དེ་ནི་སྔར་ཡོད་པའི་གི་འདོད་ཆགས་དེ་ཕྱིས་མེད་པར་ཐལ་བའི་སྐྱོན་ཡོང་གི་རེད། གང་ཡིན་ཟེར་ན། དེ་ག་རེ་ཟེར་རེད། འབྱུང་བ་བཞི་དེ་འཕེལ་འགྲིབ་བྱས་ཡོད་རེད། འཕེལ་བའི་སྐབས་ལ་འགྲིབ་འགྲོ་ཡ་ཅིག་ཡོད་རེད། མེད་པ་ཆགས་འགྲོ་ཡ་ཅིག་ཡོད་རེད། དེ་ཡིན་དུས་ག་ལ་སྐྱེས་བུ་དེའི་རྒྱུད་ཀྱི་འདོད་ཆགས་དང་ཞེ་སྡང་ལ་སོགས་པ་དག་ལ་ཡང་གཏན་ནས་ཟད་པ་ཅིག་ཡོད་པར་ཐལ་བའི་སྐྱོན་ཡོང་གི་རེད། འབྱུང་བ་འཕེལ་འགྲིབ་བྱེད་པའི་དབང་གིས་རང་རྒྱུད་ལ་ཡོད་བསྡད་ཡ་གི་ཆགས་སོགས་དེ་ཚོ་འཕེལ་འགྲིབ་བྱེད་པ་ཅིག་བཞག་གི་ཡོད་ན། ད་རང་རྒྱུད་ལ་ཡོད་བསྡད་ཡ་གི་འདོད་ཆགས་དང་ཞེ་སྡང་ལ་སོགས་པ་དེ་འཕེལ་འགྲིབ་བྱེད་ཡ་གི་རྟེན་འདྲ་པོ་དེ་འབྱུང་བ་བཞི་བཞག་པ་ཡིན་ན། དེ་ནས་སྐྱོན་ཅིག་ག་རེ་ཡོང་གི་ལབ་ན། སྔར་ཡོད་བསྡད་པའི་འདོད་ཆགས་དང་ཞེ་སྡང་དེ་ཚོ་ཡང་ཕྱིས་ནས་གཏན་ནས་ཟད་བསྡད་ཡ་ཅིག་རེད་བ། གཏན་ནས་ཟད་པར་ཐལ་བའི་སྐྱོན་ཡོང་གི་རེད། དེ་ཡང་ག་རེ་རེད་ཟེར་ན། རང་གི་རྒྱུད་ལ་ཡོད་བསྡད་པའི་འདོད་ཆགས་དེ་ལ་ཡང་གཉེན་པོ་དང་དེ་འདྲའི་གང་ཡང་མ་བསྒོམས་པ་རེད་བ། ཕྱིས་ཀྱི་རྐྱེན་ད་ཅིག་རྟེན། འབྱུང་བ་བཞི་པོ་དེ་འཕེལ་འགྲིབ་བྱེད་པའི་དབང་གིས་ཡོང་བ་ཡིན་དུས་ཁོ་ལ་ཡང་གཉེན་པོ་ཅིག་དགོས་ཀྱི་མི་འདུག་བ། གཉེན་པོ་དགོས་མ་རེད་བ། གཉེན་པོ་མེད་པ་ཡང་རང་གི་རྒྱུད་ལ་ཡོད་བསྡད་ཡ་གི་ཆགས་སོགས་ཉོན་མོངས་དེ་གཉེན་པོ་མེད་པ་ཡང་གཏན་ནས་ཟད་པར་ཐལ་བའི་སྐྱོན་ཡོང་གི་རེད། ད་དེ་རྟགས་གསལ་བཏང་རེད་བ། དེ་ཡིན་དུས་ག་ལ་དེ་ག་རེ་གསུང་དགོས་ལབ་ན། ད་ཅིག་གི་ཁོ་རང་གི་ཡ་གི་སྒང་དེ་ལ་ཡ། འབྱུང་བ་ལས་སྲོག་ཆགས་ཀུན་འབྱུང་གི་རེད་ཟེར་ལབ་རེད་བ། འབྱུང་བ་ལས་སྲོག་ཆགས་ཀུན་འབྱུང་བ་སྦྱར་བ་ཡིན་ན། དེ་ནས་འབྱུང་བ་ལས་བྱུང་བའི་གི་སྲོག་ཆགས་ཐམས་ཅད་ལ་ཡང་འདོད་ཆགས་ཞེ་སྡང་མཚུངས་པ་ཅིག་ཡོད་དགོས་ཀྱི་རེད་ཟེར་ལབ་ཡོང་དུས་དེ་ཁྱབ་པ་མི་འདུག་འདོད་ཆགས་ཞེ་སྡང་དེ་འཕེལ་འགྲིབ་བྱེད་ཡ་དེ་འབྱུང་བ་འཕེལ་འགྲིབ་བྱེད་པ། འབྱུང་བ་བཞི་དེ་ཤས་ཆེ་ཆུང་དང་དེ་འདྲའི་དབང་གིས་གང་ཟག་དེ་རྒྱུད་ལ་ཡང་འདོད་ཆགས་ཤས་ཆེ་ཆུང་དེ་འདྲ་ཡོང་གི་ཡོད་རེད། དེ་འདྲའི་གཅིག་ལབ། དེ་ནས་དེའི་གཞུག་གུ་དེ་ལ་ཡང་ད་གཅིག་གི་འབྱུང་བ་བཞི་རྒྱུ་བྱས་པ་ལ་བརྟེན་ནས་བྱུང་བའི་སྲོག་ཆགས་དེ་ཚོ་ད་གཅིག་གི་སྲོག་ཆགས་གང་ག་ལོ་དེ་ནས་ཡང་སྲོག་ཆགས་ཆེ་ཆུང་གི་ཁྱད་པར་མེད་པ་བཤད་ཀྱི་ཡོད་རེད། མེད་པ་བཤད་ཀྱང་ད་འབྱུང་བའི་གི་ག་རེ་ཟ་སྲོག་ཆགས་དེ་ལ་ཡང་ཆེ་ཆུང་གི་ཁྱད་པར་མེད་ཀྱང་ དེའི་རྒྱུད་ལ་ཡོད་དེ་གི་འདོད་ཆགས་དེ་ཞེ་སྡང་དང་དེ་ཚོ་ལ་ཁྱད་པར་ཆེ་ཆུང་བཤད་ཡ་དེ་ག་རེ་རེད། རྒྱུ་མཚན་ག་རེ་རེད་ཟེར་དྲི་བ་བཏང་གི་ཡོད་རེད་བ། ད་རྒྱུ་མཚན་ག་རེ་དྲི་བ་བཏང་ཡོང་དུས་དེ་ག་རེ་ཟེར་བ་རེད། ནང་གི་རྒྱུད་ལ་ཡོད་པའི་འདོད་ཆགས་ཞེ་སྡང་གཉིས་འཕེལ་འགྲིབ་བྱེད་ཡག་གི་རྟེན་འདྲ་པོ་དེ་འབྱུང་བ་བཞི་འཕེལ་འགྲིབ་བྱེད་ཡག་དེ་བཞག་གི་ཡོད་རེད་ལབ་ཡོང་དུས། ད་དེ་འདྲ་ཡིན་པ་ཡིན་ན་འབྱུང་བ་བཞི་ད་ག་རེ་ཟེར་སྐྱེས་བུ་རྒྱུད་ཀྱི་སོ་སོ་སྐྱེ་བོ་གི་རྒྱུད་ཀྱི་དེ་ནས་ཆགས་སོགས་ཉོན་མོངས་དེ་ཚོ་ཡང་སྔར་ཡོད་བསྡད་པ་དེ་ཕྱིས་ནས་གཏན་ནས་ཟད་པར་ཐལ་བའི་སྐྱོན་ཡོང་གི་རེད། ད་གང་ཡིན་ཟེར་ན་འབྱུང་བ་མར་འགྲིབ་འགྲིབ་པའི་སྐབས་དེ་ལ་འདོད་ཆགས་གཏན་ཟད་བྱེད་ཡག་ཅིག་ཡོད་པར་ཐལ་བའི་སྐྱོན་ཡོང་གི་རེད་ལབ་དུས། ད་དེ་ལ་ཡང་འདོད་ཆགས་གཏན་ནས་ཟད་པར་ཐལ་བའི་སྐྱོན་ཡོད་མ་རེད་ཟེར་ཡག་གི་རྩ་བ་དེ་ད་ཚུལ་དེ་ལན་རྒྱབ་བཞག་པ་དེ་དེ་རེད། གལ་ཏེ་ཆགས་སོགས་ཐ་དད་ཀྱང་། རྒྱུད་མཚུངས་བདག་ཉིད་མི་ལྡོག་ཕྱིར། མེད་ན་བདག་ཉིད་ཡིན་ས། མེད་ན་བདག་ཉིད་རྒྱུད་འདྲའི་ཕྱིར། ཀུན་ལས་འདོད་ཆགས་འདྲ་བར་འགྱུར་ས། ད་དེ་གི་ད་གལ་ཏེ་ད་ལྟ་གལ་ཏེ་དེ་འདྲ་ཅིག་གི་ག་རེ་ཟེར་ད། འབྱུང་བ་བཞི་འཕེལ་འགྲིབ་བྱེད་པའི་དབང་གིས་ཆགས་སོགས་འཕེལ་འགྲིབ་བྱེད་པ་དེ་བཞག་པ་ཡིན་ན་སྐྱོན་དེ་ཡོང་གི་འདུག་ལབ་རེད་བ། སྔར་གྱི་ད་ཡོད་བསྡད་པའི་གི་འདོད་ཆགས་དེ་ཕྱིས་ཡང་གཏན་ནས་ཟད་པར་ཐལ་བའི་སྐྱོན་ཡོང་གི་འདུག་ལབ་དུས་དེ་ཐལ་བའི་སྐྱོན་ཡོད་མ་རེད། གང་ཡིན་ཟེར་ན། གཅིག་གི་འབྱུང་བ་བཞི་འཕེལ་འགྲིབ་བྱེད་པའི་དབང་གིས་སྐྱེས་པའི་གི་གང་ཟག་དེའི་རྒྱུད་ལ་ཡང་ཆགས་སོགས་ཉོན་མོངས་དེ་ཚོ་ཐ་དད་རེད་རེད་བ། ཐ་དད་པ་ཅིག་སྐྱེ་གི་ཡོད་རེད། ད་གང་ཟག་སྐྱེས་བུ་མི་འདྲ་བ་མི་འདྲ་བ་ལ་ཡང་ད་འདོད་ཆགས་ཞེ་སྡང་དེ་ཚོ་སྐྱེས་བསྡད་པ་དེ་ཐ་དད་རེད། ཡིན་ན་ཡང་དེ་ཐ་དད་པ་ཅིག་སྐྱེ་གི་ཡོད་རེད། ད་སེམས་ཅན་ཐ་དད་པ་ཅིག་ཡོད་པ་ཡིན་དུས་དེའི་རྒྱུད་ལ་ཡང་འདོད་ཆགས་དང་ཞེ་སྡང་ཐ་དད་པ་ཅིག་སྐྱེ་གི་ཡོད་རེད། ཐ་དད་པ་སྐྱེ་ཡག་གི་འདོད་ཆགས་ཞེ་སྡང་དེ་ཚོ་གི་རྒྱུ་དེ་ག་རེ་རེད། རྐྱེན་དེ་ག་རེ་རེད་ལབ་ན་རྒྱུ་དེ་འབྱུང་བ་བཞི་རྒྱུ་ལ་བརྟེན་ནས་བྱུང་བ་ཡིན་ཙང་དེ་ནས་གཏན་ནས་ཟད་པ་ཅིག་རང་གི་འདི་འདྲ་བའི་སྐྱེས་བུ་དེའི་རྒྱུད་ཀྱི་ཆགས་སོགས་ཉོན་མོངས་གཏན་ནས་མེད་པ་ཟད་པ་ཅིག་ཡོང་ཤེས་མ་རེད། གང་ཡིན་ཟེར་ན་དེ་དག་གི་འབྱུང་བ་བཞི་པོ་དེ་དག་གི་རྒྱུའམ་རྐྱེན་བྱས་པ་ལ་བརྟེན་ནས། རྟེན་བྱས་པ་ལ་བརྟེན་ནས་ཆགས་སོགས་ཉོན་མོངས་སྐྱེས་བསྡད་པའི་ཉོན་མོངས་དེ་ཚོ་ཐ་དད་པ་ཅིག་རེད། ཡིན་ན་ཡང་དེ་ཚོ་གཏན་ནས་ཟད་པ་ཅིག་ཆགས་ཀྱི་ཡོད་མ་རེད། གང་ཡིན་ཟེར་ན་གཏན་ནས་ཟད་པ་མ་ཆགས་པའི་རྒྱུ་མཚན་ག་རེ་རེད་ལབ་ན། དེ་དག་གི་རྒྱུད་ཀྱི་འདོད་ཆགས་ཞེ་སྡང་ལ་སོགས་པ་སྐྱེ་བོ་གང་ཡིན་ན་ཡང་དེ་དག་གི་རྒྱུད་ཀྱི་འདོད་ཆགས་ཞེ་སྡང་དེ་ཚོ་གི་རྒྱུ་དེ་ག་རེ་རེད་ཟེར་ན། རྒྱུ་དེ་འབྱུང་བ་བཞི་རེད། འབྱུང་བ་བཞི་གི་རྒྱུ་དེ་གི་བདག་ཉིད་མ་དེ་རྒྱུ་མ་ཡིན་པ་ཆགས་ཡོད་མ་རེད་ཟེར་བ། འབྱུང་བ་བཞི་གི་རྒྱུ་ལ་བརྟེན་ནས་གྲུབ་པ་ཅིག་མ་གཏོགས་འབྱུང་བ་བཞི་ལ་ལྟོས་པ་མེད་པའི་གི་ད་ལྟོས་མེད་ཀྱི་གྲུབ་པའི་གི་རྒྱུ་ཅིག་འབྲས་བུ་ཅིག་ཆགས་ཡོད་མ། དེ་འདྲ་ཡིན་ཙང་ཁོ་གཏན་ནས་ཟད་པ་ཅིག་ཡོང་ཤེས་མ་རེད་ལབ་ཡོང་དུས། དེ་འདྲ་ལབ་པ་ཡིན་ན་ཨ་ནི་འབྱུང་བ་བཞི་གི་རྒྱུ་བྱས་པ་ལ་བརྟེན་ནས་དེ་འདྲའི་གི་ཁྱད་པར་བཞག་གི་ཡོད་ན་ཨ་ནི་སྐྱེ་བོ་དེ་དང་འདོད་ཆགས་གཉིས་པོ་དེ་ཡང་ད་འདྲ་བ་ཅིག་ཡོང་དགོས་ཀྱི་འདུག་རེད་བ། སྐྱེ་བོ་རང་རྒྱུད་ལ་ལྡན་པའི་གི་སྐྱེ་བོ་ད་ཅིག་གི་འདོད་ཆགས་རྒྱུད་ལ་ལྡན་པའི་སྐྱེ་བོ་དེ་དང་འདོད་ཆགས་གཉིས་པོ་དེ་ལ་ཡང་ད་འདྲ་བ་ཅིག་ཡོང་དགོས་ཀྱི་འདུག་འདྲ་བ་འདྲ་ཚུལ་གང་འདྲ་ཡོང་དགོས་ལབ་ན། ད་ལྟ་ཁྱེད་རང་གིས་སྔོན་ལ་བཤད་པ་ནང་བཞིན་བྱས་ནས་ནང་གི་རྒྱུད་ལ་ཡོད་བསྡད་པའི་འདོད་ཆགས་དེ་ཕྱིའི་གི་འབྱུང་བ་འཕེལ་འགྲིབ་ལ། ད་ཕྱིའི་འབྱུང་བ་ཟེར་ནས་ནང་གི་འབྱུང་བ་འཕེལ་འགྲིབ་བྱེད་པའི་དབང་གིས་འདོད་ཆགས་འཕེལ་བ་དང་འདོད་ཆགས་འགྲིབ་པ་བཞག་གི་ཡོད་ན། དེ་འདྲ་བའི་རང་རྒྱུད་ལ་ལྡན་པའི་གི་སྐྱེ་བོ་དེ་ཡང་འཕེལ་བ་དང་འགྲིབ་པ་བཞག་དགོས་ཀྱི་རེད། རེད་བ། འཕེལ་བ་དང་འགྲིབ་པ་ཐལ་བའི་སྐྱོན་ཡོང་གི་རེད། གང་ཡིན་ཟེར་ན་ཁོ་གཉིས་ཀ་ལོ་འདོད་ཆགས་ཡིན་ནའི་འདྲ་འདུག་སྐྱེ་བོ་ཡིན་ནའི་འདྲ་འདུག་གཉིས་ཀ་ལོ་རྒྱུ་འབྱུང་བ་ལས་བྱུང་བ་དེ་འདྲ་བའི་ཕྱིར། རྒྱུ་འབྱུང་བ་ལ་བརྟེན་ནས་བྱུང་བ་དེ་འདྲ་གི་འདུག་བ་ཟེར་བ། ད་འདྲ་ཚུལ་དེ་བཤད་ཀྱི་ཡོད་རེད། འདྲ་བོ་ཁྱེད་རང་གིས་རྒྱུ་འབྱུང་བ་དེ་གཏན་ནས་མ་ལྡོག་པ་ཡིན་ཙང་དེའི་རྒྱུད་ཀྱི་ཆགས་སོགས་ཉོན་མོངས་དེ་གཏན་ནས་ཟད་པ་ཡོང་མ་རེད་ལབ་རེད་བ། ལབ་དུས་ད་ལྟ་དེ་ལ་ཡང་རིགས་འགྲེ་བཏང་ནས། ཨ་ནི་འདི་འདྲ་ཡིན་ན་ཁྱེད་རང་གི་རྒྱུད་ཀྱི་སེམས་ཅན་སོ་སོ་སྐྱེ་བོའི་རྒྱུད་ཀྱི་འདོད་ཆགས་དེ་དང་དེ་རྒྱུད་ལ་ལྡན་པའི་སྐྱེ་བོ་དེ་གཉིས་འདྲ་བ་ཡོད་དགོས་རེད། ཁྱེད་རང་གི་སྐད་ཆ་བཤད་པ་ནང་བཞིན་འདྲ་བོ་ཡོད་དགོས་རེད། འདྲ་བོ་ཡོད་པའི་རྒྱུ་མཚན་ག་རེ་ཟེར་ན། ནང་གི་འབྱུང་བ་འཕེལ་བའི་སྐབས་སུ་འདོད་ཆགས་འཕེལ། ནང་གི་འབྱུང་བ་ཉམས་པའི་སྐབས་སུ་འདོད་ཆགས་ཉམས་པ། དེ་ནང་བཞིན་བྱས་ནས་དེ་རྒྱུད་ལ་ལྡན་པའི་སྐྱེ་བོ་དེ་ཡང་ནང་གི་འབྱུང་བ་ཉམས་པའི་སྐབས་སུ་སྐྱེ་བོ་དེ་ཡང་ཕར་ཉམས་བྱས་ནས་མེད་པ་ཆགས་དགོས་ཡ། དེ་འབྱུང་བ་འཕེལ་བའི་གི་སྐྱེ་བོ་ཡང་འཕེལ་འགྲོ་ཡ། ད་དེ་འདྲའི་གི་ཁྱད་པར་ཅིག་ཁྱེད་རང་འདོད་དགོས་ཀྱི་རེད། གང་ཡིན་ཟེར་ན་རྒྱུ་འབྱུང་བ་ལ་མཚུངས། རྒྱུ་གཉིས་ཀ་ལོ་རྒྱུ་འབྱུང་བ་ལས་བྱུང་བ་དེ་མཚུངས་པའི་ཕྱིར། དེ་འདྲ་ཞིག་གསུངས་ཡོད་རེད་བ། ཡང་ན་དེ་འདྲ་བཞག་ན། ཡང་ན་དེ་འདྲ་ཡིན་པ་ཡིན་ན་རྒྱུ་འབྱུང་བ་ལས་བྱུང་བ། རྒྱུ་འབྱུང་བ་ལས། དེ་འདྲ་ཡང་ན་འགྲེལ་བ་གཞན་པ་ལ་རྒྱུ་འབྱུང་བ་ལས་བྱུང་བ་དེ་འདྲ་བ་རྒྱུ་མཚན་དུ་བྱས་ནས་ད་གཏན་ནས་ཟད་པ་ཅིག་འདོད་ཆགས་ཉོན་མོངས་གཏན་ནས་ཟད་པ་ཅིག་ཡོད་མ་རེད་ལབ་པས་ན། ཨ་ནི་རྒྱུ་འབྱུང་བ་ལས་བྱུང་བ་འདྲ་བ། འདྲ་བ་དེ་རྒྱུ་མཚན་དུ་བྱས་ནས་ཅིག་གིས་གཏན་ནས་ཟད་པ་ཅིག་མ་ཡིན་པ་བཞག་ཡོད་ན། ཡང་ན། ད་ནི་སེམས་ཅན་སྐྱེས་བུའི་རྒྱུད་ལ་ཡོད་བསྡད་ཡག་གི་འདོད་ཆགས་དེ་ཚོ་ཡང་། འདོད་ཆགས་ཞེ་སྡང་དེ་ཚོ་ཡང་སྐྱེ་བོ་ཀུན་ལ་ཡང་ཆེ་ཆུང་ཡོད་པར་ཐལ་བའི་སྐྱོན་ཡོང་གི་རེད། ཆེ་ཆུང་ཡོད་རེད་བ། ཆེ་ཆུང་འདྲ་བ་ཡོང་གི་རེད། ཆེ་བ་དང་ཨ་ནི་སྐྱེ་བོ་ཀུན་ལ་ཡང་འདོད་ཆགས་ཡིན་ན་འདོད་ཆགས་ཆེ་བ་གཅིག་པ་གཅིག་པ། འདོད་ཆགས་ཡིན་ན་འདོད་ཆགས་ཆེ་བ་ཡིན་ན་ཆེ་བ་གཅིག་པ། འདོད་ཆགས་ཆུང་བ་ཡིན་ན་ཆུང་བ་གཅིག་པ་ཅིག་དགོས་ཀྱི་ཡོད་རེད། གང་ཡིན་ཟེར་ན་འདོད་ཆགས་ཆེ་བ་ཡིན་ནའི་འདྲ། འདོད་ཆགས་ཆུང་བ་ཡིན་ནའི་འདྲ། གང་ག་ལོ། འོ་དེ་རེད་ཟེར། ག་རེ་ཟེར། རྒྱུ་འབྱུང་བ་ལ་ཆུང་བའི་རྒྱུ་དེ་འབྱུང་བའི་གི་རྒྱུ་བྱས་པ་ལ་བརྟེན་ནས་ཆུང་བ་འདྲ་བ་རེད་དོ། འདོད་ཆགས་ཆུང་བ་དེ་རྒྱུ་འབྱུང་བ་ལ་བརྟེན་སྐྱེ་ཞེས་ཁས་ལེན་འདུག་འདོད་ཆགས་ཆེ་བ་དེ་ཡང་འཕེལ་བ་དེ་ཡང་རྒྱུ་འབྱུང་བ་འཕེལ་བའི་སྟོབས་ཀྱིས་བྱ་བ་འདྲ་བ་དེ། ག་རེ་ཟེར། རྒྱུ་འབྱུང་བ་འཕེལ་བའི་གི་འདོད་ཆགས་འཕེལ་བ། རྒྱུ་འབྱུང་བ་དེ་མར་ཉམས་པས་འདོད་ཆགས་ཆུང་བ་བཞག་ཡོང་དུས་ག་ལ་སྐྱེ་བོ་ཀུན་ལ་ཡང་འདོད་ཆགས་ཆུང་བ་ཡིན་ན་ཆུང་བ། འདོད་ཆགས་ཆེ་བ་ཡིན་ན་ཆེ་བ་འདྲ་བ་ཡོད་དགོས་འདུག་གང་ཡིན་ཟེར་ན་གཉིས་ཀ་ལོ་རྒྱུ་འབྱུང་བ། རྒྱུ་ཉེར་ལེན་གྱི་རྒྱུ་འདྲ་བོ། ཉེར་ལེན་གྱི་རྒྱུ་ཟེར་ནས་མི་འདུག་སྐྱེད་བྱེད་ཀྱི་རྒྱུ་དེ་འབྱུང་བ་འགྱུར་བ་འདྲ་བའི་ཕྱིར། འོ་ད་དེ་འདྲས་ཅིག་གི་ག་རེ་ཟེར་དགོས་རེད། རྩ་བ་དེ་ལ་ཡང་འགྲེལ་བ་འདྲ་བོ་གཉིས་འདྲ་བོ་བཞག་ཡ་དེ་འདྲས་ཡོད་ས་རེད། རེད་བ། ད་དངོས་གནས་བྱས་ན་རྒྱུ་འབྱུང་བ་ལས་བྱུང་བ་ཡིན་ན། རྒྱུ་འབྱུང་བ་གཅིག་ལས་བྱུང་བ་ཡིན་པ་ཡིན་ན་དེ་ལ་ཡང་ཁྱད་པར་ཕྱེ་ཡ་མེད་པའི་གི་དཔེ་དང་བཅས་པ་གསུངས་བཞིན་ཡོད་དེ། ད་དེ་རེད་དོ། རྒྱུ་འབྱུང་བ་གཅིག་ལས་བྱུང་བ་ཡིན་ན་ད་དེ་ལ་ཡང་དེ་འདྲས་ཀྱི་དབྱེ་བ་ཕྱེ་ཡ་མེད་དེ་ཉིད། ཆེ་ན་ཆེ་མཉམ་ཆུང་ན་ཆུང་མཉམ་ཡོད་པ་བཞག་དགོས་འདུག་མ་གཏོགས་ཆེ་ཆུང་བཞག་པས་ན་འདོད་ཆགས་ཞེ་སྡང་ལ་སོགས་པ་ཆེ་ཆུང་བཞག་པས་ན་རྒྱུ་དེ་ཡང་ཆེ་ཆུང་ཞིག་བཞག་དགོས་བྱེད་ཀྱི་རེད་བ། དེ་ཡིན་དུས་ག་ལ་རྒྱུ་གཅིག་ལ་བརྟེན་ནས་སྐྱེས་པ་ཡིན་ན་འབྲས་བུ་ཆེ་ཆུང་ཟེར་ཡ་དེ་བཞག་མེད་པ། ད་ཁྱབ་པ་ངེས་པ་དེ་ད་དཔེ་དེ་ག་རེ་བྱས་པ་རེད་ཟེར་ན་ད་དེ་རེད། དཔེ་ཟེར་ན་མི་འདུག་ད་ཆེ་ཆུང་མཉམ་པ་ཡོད་དགོས་པའི་རྒྱུ་མཚན་དེ་ག་རེ་རེད་ལབ་ན་དེ་རེད་ཤག་མཚུངས་བདག་ལས་བྱུང་བ་ལང་གི། ཤེས་པའམ་དེ་ཡང་ས་སོགས་ལ། སྲོག་ཆགས་ཉིད་སོགས་ཁྱད་པར་གྱི། རིམ་པ་ལ་ཡོད་མ་ཡིན་ཟེར། ད་དེ་ཡིན་དུས་ག་ལ། རྒྱུ་གཅིག་ལ་བརྟེན་ནས་རྒྱུ་འབྱུང་བ་ལ་བརྟེན། རྒྱུ་འབྱུང་བ་གཅིག་ལ་བརྟེན་ནས་བྱུང་བའི་གི་འབྲས་བུ་ཡིན་པ་ཡིན་ན་དེ་ལ་ཡང་གཅིག་གི་འབྲས་བུ་དེ་ཡིན་པ་ཡིན་ན་དེ་གི་ད་གཅིག་གི་ཤེས་པ་ཡིན་ནའི་འདྲ། དེ་ཚོའི་ཡུལ་ལ་ཡང་གཅིག་གི་ཆེ་བ་དང་ཆུང་བ་དེ་འདྲའི་ཁྱད་པར་ཡོད་པ་བཞག་ཡོད་མ་རེད། མེད་པའི་རྒྱུ་མཚན་ག་རེ་ཟེར་ན་ད་ལྟ་འདི་རེད། མཚུངས་བདག་ལས་བྱུང་བ་ལང་གི་ཟེར་དུས་ག་ལ་བ་ལང་ཟེར་རྒྱུ་ར་གླང་ཟེར་རྒྱུ་ར་གླང་། གླང་དེ་ད་སེམས་ཅན་སྐྱེ་བོ་ཀུན་དེ་རྒྱུ་འབྱུང་བ་ལ་བརྟེན་ནས་བྱུང་ལབ་རེད་བ། ད་སྐྱེ་བོ་ཀུན་སྐྱེ་བོ་བ་ལང་ལ་སོགས་པ་གི་སྲོག་ཆགས་དེ་ཚོ་གི་ག་རེ་ཟེར་བ་རེད། ད་སྲོག་ཆགས་དེ་ཚོ་སྲོག་ཆགས་བ་ལང་ལ་སོགས་པ་དེ་ཚོ་གི་མིག་གི་ཤེས་པ་ལ་སོགས་པའི་གི་ཡུལ་ལ་དེ་ནས་བ་ལང་ལ་སོགས་པ་ཆེ་བ་དང་ཆུང་བ་དང་དེ་འདྲས་ཀྱི་ཁྱད་པར་མེད་པ་བཞག་དགོས་རེད། ཁྱད་པར་ཡོད་མ་རེད། ཁྱད་པར་མེད་པའི་ཕྱིར་ཟེར་བ། ཁྱད་པར་མེད་པ་བཞག་དགོས་རེད། དེ་ནང་བཞིན་བྱས་ནས་རྒྱང་འཕེན་པ་ལ་སོགས་པ་དེ་ཚོ་གི་རྒྱང་འཕེན་པ་ལ་སོགས་པ་དེ་ཚོ་གི་ད་ཅིག་གི་སྲོག་ཆགས་དེ་ཚོ་ས་སོགས་ལ་འབྱུང་བ་བཤད་ཀྱི་ཡོད་རེད། རེད་བ། ས་སོགས་ལ་བརྟེན་ནས་སྲོག་ཆགས་འབྱུང་གི་རེད་ཟེར་ཡ་ཅིག་བཤད་ཀྱི་ཡོད་ས་རེད། དེ་འདྲའི་བཤད་པའི་སྐབས་དེ་ལ་ཡང་དེ་ནས་ས་སོགས་ལ་ཡང་སྲོག་ཆགས་ཆེ་བ་ཆེས་ཆེ་བ་ཟེར་ཡ་དེ་ཁྱད་པར་ཡོད་པ་ཡོང་ཤེས་ཀྱི་མ་རེད། གང་ཡིན་ཟེར་ན་དེ་འདྲ་བའི་གི་སྲོག་ཆགས་དང་དེ་ཚོ་གང་ག་ལོ་འབྱུང་བ་ལ་བརྟེན་ནས། འབྱུང་བ་ལ་བརྟེན་ནས་ཉེ་བས་ཉེ་བར་ལེན་པ་འབྱུང་བ་ལ་བརྟེན་ནས་མཚུངས་པའི་ཕྱིར། ད་དེ་ཡིན་དུས་ག་ལ་རྒྱུ་མཚུངས་པ་ཡིན་ན་དེ་གི་དབང་གིས་དེ་ནས་ཆེ་ཆུང་དེ་འདྲའི་རྣམ་གཞག་བཞག་ཡ་མེད་པ་བཞག་རྣམ་གཞག་བཞག་ཡ་མེད་པ་བཞག་དགོས་རེད་མ་གཏོགས་རྒྱུ་གཅིག་ལ་བརྟེན་དེ་ལ་བརྟེན་ནས་རྣམ་གྲངས་མང་པོ་ཞིག་ཕར་ཁྱད་པར་ཕྱེ་བསྡད་པས་ན་འགྲིག་གི་མ་རེད། རྒྱུ་འབྱུང་བ་ལ་བརྟེན་ནས་གྲུབ་པ་ཅིག་བཞག་པ་ཡིན་ན་སྲོག་ཆགས་དེ་ཡང་སྲོག་ཆགས་གཅིག་རང་བཞག་དགོས་ཡ་ཅིག་རེད་བ། གཅིག་པ་བཞག་དགོས་ཡ་ཅིག་ཆེ་ན་ཆེ་མཉམ་ཆུང་ན་ཆུང་མཉམ་བཞག་དགོས་ཡ་ཅིག་ཉོན་མོངས་ཡིན་ན་ཡང་ཉོན་མོངས་ཆེ་ན་ཆུང་མཉམ། ཆེ་ན་ཆེ་མཉམ་དང་ཆུང་ན་ཆུང་མཉམ་བཞག་དགོས་ཡ་ཅིག་རེད་བ། དེ་འདྲས་ཀྱི་རྣམ་གཞག་བཞག་དགོས་རེད། ད་འབྱུང་བ་ལས་བྱུང་བ་ཡིན་མིན་ན་དེ་འདྲའི་རྣམ་གཞག་བཞག་དགོས་པ་དེ་ད་ལྟ་དཔེ་དེ་རེད་བ། བཞག་དགོས་པ་ཟེར་བ་རེད། འབྱུང་བ་ལས་རྒྱུ་འབྱུང་བ་དེ་ལས་རྒྱུ་འབྱུང་བ་གཅིག་ལ་བྱུང་བ་བྱུང་བ་ཡིན་ན། རྒྱུ་འབྱུང་བ་གཅིག་ལ་བརྟེན་ནས་བྱུང་བ་ཡིན་ན་དེ་འདྲའི་གི་རྣམ་གཞག་དེ་མེད་པ་བཞག་དགོས་པ་རེད། ད་དེ་རེད་བཞག་རྩ་བ་འདི་གི་རྩ་བ་ད་ལྟ་དེ་ག་རེ་རེད། མཚུངས་བདག་ལས་བྱུང་བ་ལང་གི། ཤེས་པའམ་དེ་ཡང་ས་སོགས་ལ། སྲོག་ཆགས་ཉིད་སོགས་ཁྱད་པར་གྱི། རིམ་པ་ལ་ལ་ཡོད་མ་ཡིན། དེ་དོ། བ་ལང་མ་ཡིན་པ་ལ་ལོག་པར་བཟུང་བའི་བདག་ཉིད་ས། བདག་ཉིད་གཟུང་དོན་དུ་བྱས་པ་ལས་བྱུང་བའི་ཤེས་པ་ཡིན་པའི་ཕྱིར། འམ་གྱི་སྒྲས་རྒྱང་འཕེན་གྱི་ལུགས་དེ་ལ་ཡང་དེ་ཆོས་ཅན། ས་སོགས་འབྱུང་བ་ལས་སྲོག་ཆགས་ཉིད་དང་ཕྱིའི་སྲོག་ཆགས་ལ་སོགས་པའི་ཁྱད་པར་གྱི་རིམ་པ་ལ་ལ་ལ་ཡོད་པ་མ་ཡིན་པར་ཐལ། ཉེར་ལེན་གྱི་འབྱུང་བ། ཉེར་ལེན་འབྱུང་བ་མཚུངས་པའི་ཕྱིར། ད་དེ་རེད། ད་དེ་དོན་དག་ངོ་མ་རྡོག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 ་ཞུས་པས་ན། རྒྱུ་འབྱུང་བ་གཅིག་ལ་བརྟེན་ནས་བྱུང་བ་ཡིན་པ་ཡིན་ན། དེ་ལ་ཡང་ཆེ་ཆུང་སྐད་ཆ་བཤད་ས་ཡོད་མ་རེད། རེད་བ། རིགས་མི་འདྲ་བ་སྐད་ཆ་བཤད་ས་ཡོད་མ་རེད། དེ་ནས་སེམས་ཅན་འདྲ་བོ་ཆ་བཞག་པས་ན་སེམས་ཅན་གྱི་རིགས་དེ་མཐོ་དམན་བཤད་ས་ཡོད་མ་རེད། རེད་བ། མཐོ་དམན་བཤད་ཡ་མེད་དེ་ཉིད་བཞག་དགོས་རེད། དེ་འདྲས་འདུག་བ། སེམས་ཅན་ལ་ཡང་རིགས་མཐོ་དམན་བཤད་ཡ་འདུག་སེམས་ཅན་ལ་ཡང་གདུལ་བྱ་ཆེ་ཆུང་མཐོ་དམན་བཤད་ཡ་འདུག་དེ་ཡང་ད་གདུལ་བྱ་ཆེ་ཆུང་མཐོ་དམན་གདུལ་བྱ་ཆེ་ཆུང་བཤད་ཡ་ཡོད་པ་དང་རིགས་མཐོ་དམན་བཤད་ཡ་ཡོད་པ་དང་དེ་མཐར་ཐུག་ན་ལས། རེག་ཐུབ་མིན་དང་དེ་འདྲའི་བཤད་ཡོད་པ་དེ་འགྲོ་བ་གི་རིགས་བཤད་དེ་ལས་ལ་བརྟེན་ནས་ཡོང་གི་ཡོད་རེད་བ། ད་འདོད་ཆགས་དང་དུས་ཚོད་འདོད་ཆགས་དང་ཞེ་སྡང་ལ་སོགས་པ་ཆེ་ཆུང་བཤད་ཡ་དེ་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ཆེ་ཆུང་གི་དབང་གིས་ཡོང་གི་ཡོད་རེད་བ། དེ་ང་ཚོ་ཁ་སང་འགྲོ་སོང་བ། འདོད་ཆགས་ལ་སོགས་པ་དེ་ཚོ་དེ་འདྲའི་གཅིག་གི་ཕྱི་གི་ག་རེ་ཟེར་འབྱུང་བ་དང་དེ་ཚོ་འཕེལ་འགྲིབ་བྱེད་པ་དང་དེ་འདྲའི་འགྱུར་བ་ཕྱིན་པའི་དབང་གིས་དེ་ལ་ལྟོས་པ་མེད་པར་ནང་གི་རྣམ་རྟོག་གིས་གཏོང་བའི་བྱུང་བ་ཡིན་པ། དེ་ནས་སྔོན་མ་གི་ལས་ཀྱི་བག་ཆགས་སད་པའི་དབང་གིས་བྱུང་བ་ཡིན་པ་དེ་ཁ་སང་འགྲོ་ཚར་སོང་། དེ་ཡིན་དུས་ག་ལ་ད་དེ་འདྲ་ཡོང་དགོས་ཀྱི་རེད། རེད་བ། འདོད་ཆགས་ཡིན་ནའི་འདྲ་སེམས་ཅན་ཡིན་ནའི་འདྲ་དེ་ཚོ་རིགས་ཆེ་ཆུང་དང་མཐོ་དམན་དང་དེ་འདྲའི་རིགས་མཐོ་དམན་དང་དེ་ཚོ་ཡོང་ཡ་དེ་ག་རེ་རེད་ཟེར་ན་རྒྱུ། རྒྱུ་བཟང་ངན་ལ་བརྟེན་ནས་ཡོང་གི་ཡོད་རེད། རྒྱུ་དེ་ག་རེ་རེད་ཟེར་ན་ད་ལས་དཀར་ནག་ལ་བརྟེན་ནས་ཡོང་གི་ཡོད་རེད་བ། རེད་བ། ད་ད་ལྟ་དེ་འབྱུང་བ་ལས་བྱུང་བ་བཞག་པས་ན། འབྱུང་བའི་ཁམས་ལ་བརྟེན་ནས་བྱས་པ་བཞག་པས་ན་སེམས་ཅན་ཆེ་ཆུང་བཞག་ཡ་མི་འདུག་རེད་བ། རིགས་མཐོ་དམན་བཞག་ཡ་མི་འདུག་སེམས་ཅན་གྱི་རྒྱུད་ཀྱི་ཉོན་མོངས་ཡང་ཆེ་ཆུང་བཞག་ཡ་མེད་པ་ཐལ་བའི་སྐྱོན་ཡོང་གི་རེད་ཟེར། ད་ཐལ་བ་དེ་བཏང་རེད་རེད་བ། ཐལ་བ་དེ་ད་ལྟ་དེ། ཐལ་བ་དེ་ད་ལྟ་རྩ་བ་དེ་གཅིག་བྱས་རེད་བ། དེ་ནས་དེ་གཞུག་གུ་ལ་ཡང་ཐལ་བ་གཅིག་ག་རེ་རེད་ཟེར་ན་ཐལ་བ་ཟེར་ནས་མི་འདུག་དེ་ནས་དེ་བྱས། དེ་ནས་དེའི་གཞུག་གུ་དེ་ལ་ཡང་ང་ཚོ་འབྱུང་བ་བཞི་ནང་ལོགས་ལ་ཡང་དེ་ཡོང་གི་རེད་བ། འབྱུང་བ་བཞི་ལ་ས་ཁམས་ཡོད་རེད། ཆུ་ཁམས། མེ་ཁམས། རླུང་ཁམས་ཡོད་རེད་བ། མེ་ཁམས་ཀྱི་ད་མེ་ཡི་ཁམས་ཟེར་དུས་ག་ལ་ད་དྲོད་ཡོད་རེད་བ། ད་དྲོད། དྲོད་ཁམས། ད་དྲོད་སོགས་ཅིག་བཞག་དགོས་རེད་བ། དེ་ཡིན་དུས་ད་དེ་ཡིན་དུས་ག་ལ་ད་ལྟ་དེ་མེ་ཡི་དྲོད་དང་མེ་ཡི་དྲོད་དང་མེ་ཟེར་སྦྱོར་བ། མེ་ཡི་ཚ་བ་དང་མེ་ཟེར་སྦྱོར་བ། དེ་གཉིས་གཉིས་དེ་རྫས་གཞན་ཡིན་པ་བཀག་ཡ་དེ་ད་རྩ་བ་དེ་གསུང་གི་འདུག་རེད་བ། རྫས་གཞན་ཡིན་པ་བཀག་ཡ་དེ་རྫས་གཅིག་ཏུ་ད་རྫས་གཞན་ཡིན་པ་བཀག་ཡ་རྫས་གཅིག་ཡིན་དུས་གྲུབ་ཡ་དེ་རྩ་བ་དེ་དེ་རེད་ཤག་དྲོད་རིམ་ཁྱད་པར་ཡོད་ན་ཡང་མེ་ཡོད་ས་མེ་མེད་ག་རེ་ཟེར་དྲོད་མེད་མེ་དགའ་ཡོད་མིན་པ། དེ་བཞིན་འདི་ཡང་ཞེ་ན་དེ། དེ་ཞེ་ན་དེ་མིན། དྲོད་ལས་མེ་གཞན་བཀག་ཕྱིར་རོ། ད་ང་ཚོ་ཕྱི་ལོགས་ལ་ཡང་དཔེ་སྦྱར་ཡོང་དུས། དཔེ་སྦྱར་ཡོང་དུས་དྲོ་བ་དེ་ལ་ཡང་དྲོད་ཆེ་ཆུང་མང་པོ་ཡོང་གི་ཡོད་རེད་བ་ཟེར་བ། དྲོད་ཆེ་ཆུང་མང་པོ་ཡོང་གི་ཡོད་རེད། དྲོད་ཆེ་ཆུང་མང་པོ་ཡོད་རེད་ཅེས་དྲོད་ཟེར་དུས་མེ་ཡི་དྲོད་ཟེར་བ་དང་མེ་ཡི་དྲོད་དེ་ལ་ཆེ་བ་དང་ཆུང་བ་མང་པོ་ཡོད་རེད། ཡིན་ན་ཡང་མེ་ཡི་དྲོད་དང་མེ་དྲོད་ཆེ་བ་དང་ཆུང་བ་ཟེར་ཡ་དེ་མེ་མེད་པའི་གི་ད་མེ་མ་ཡིན་པ་ཅིག་རེད་རེད་བ། དྲོ་བ་མེད་པའི་མེ། མེ་ཟེར་ཡ་དེ་སྤྱིར་བཏང་མེ་ལ་ཡང་དྲོད་ཆེ་ཆུང་ཡོང་གི་ཡོད་རེད་ཅེས། ཡིན་ན་ཡང་མེ་མེད་པའི་དྲོ་བ་ཆེ་ཆུང་ཡོང་ཤེས་ཀྱི་མ་རེད་བ། མེ་མེད་པའི་དྲོད་ཟེར་ཡ་དེ། མེ་མེད་པའི་གི་དེ་གི་མེ་དེ་གི་དྲོད་ཆེ་ཆུང་སྐད་ཆ་བཤད་ན་ད་ནོར་རེད་བ། དཔེ་དེ་འགྲིག་གི་མི་འདུག་བ། རེད་བ། མེ་ཡོད་པ་ལ་བརྟེན་ནས་མེ་དེ་ལ་དྲོད་ཆེ་བ་དང་ཆུང་བ་ཆེ་ཆུང་བཤད་ཡ་ཅིག་ཡོད་རེད་བ། མེ་མེད་པའི་གི་དྲོད་མེད་ན་ཡོད་མ་རེད། དཔེ་དེ་བཞིན་དུ་ཟེར་བ། དཔེ་དེ་བཞིན་དུ་ཆགས་པ་ཆེ་ཆུང་ཡོད་རེད་ད། སེམས་ཅན་ལ་ཡ། ཆགས་པ་ད་ཅིག་གི་མེ་གི་དྲོད་ལ་ཡ་ཆེ་ཆུང་ཡོད་པ་ནང་བཞིན། མེ་གི་དྲོད་དེ་ལ། མེ་གི་དྲོད་དེ་ལ་ཆེ་བ་དང་ཆུང་བ་ཡོད་པ་ནང་བཞིན་བྱས་ནས། སེམས་ཅན་གྱི་གང་ཟག་སེམས་ཅན་གཅིག་ལ་ཡང་ཆགས་པ་ཆེ་ཆུང་ཡོད་རེད། ཡིན་ན་ཡང་ཆགས་པ་དེ་གཏན་ནས་ཟད་སྲིད་ཀྱི་མ་རེད་ཟེར་ལབ་ན་མིན་ཟེར། ཆགས་པ་གཏན་ནས་ཟད་ཡོད་རེད་ཟེར་བ། སེམས་ཅན་གྱི་རྒྱུད་ཀྱི་ཆགས་པ་གཏན་ནས་ཟད་ཡོད་རེད། རེད་ཟེར་བ། མི་སྲིད་དོ་ཟེར་ན། མི་སྲིད་པ་མ་རེད། སྲིད་པ་རེད་ཟེར་རེད་བ། དེ་གསུང་གི་ཡོད་རེད་རེད་བ། དེ་ཡིན་དུས་ད་དཔེ་དེ་དེ་རེད་རེད་བ། མེ་ཡི་དྲོད་ལ་ཆེ་ཆུང་ཡོད་པ་ནང་བཞིན་སེམས་ཅན་གྱི་རྒྱུད་ལ་ཡང་འདོད་ཆགས་ཆེ་ཆུང་ཡོད་རེད། ད་དྲོ་བ་ཟེར་དེ་མེ། ག་རེ་ཟེར། མེ་མེད་པའི་དྲོ་བ་ཡོང་ཤེས་མ་རེད་རེད་བ། མེ་མེད་པའི་མེ་ཡི་དྲོད་ཟེར་ཡོང་ཤེས་མ་རེད། མེ་མེད་པའི་མེ་ཡི་དྲོད་མེད་པ། ག་རེ་ཟེར། མེ་མེད་པའི་མེ་ཡི་དྲོད་མེད་པ་བྱས། ད་མེ་ཡོད་པའི་དབང་གིས་མེ་ཡི་དྲོད་དེ་ལ་ཆེ་བ་དང་ཆུང་བ་བཞག་ཡོད་རེད། དཔེ་དེ་བཞིན་དུ་སེམས་ཅན་གཅིག་གི་རྒྱུད་ལ་ཡང་འདོད་ཆགས་དང་ཆེ་བ་དང་ཆུང་བ་དེ་བཞག་ཡ་འདུག་ཡིན་ན་ཡང་འདོད་ཆགས་ཆེ་བ་དང་ཆུང་བ་དེ་ཚོ་དེ་ཆེ་ཆུང་ག་རེ་ཡིན་ན་ཡང་གཏན་ནས་ཟད་པ་ཅིག་ཡོང་གི་མ་རེད་ལབ་ན་གཏན་ནས་ཟད་པ་མིན། གཏན་ནས་ཟད་པ་ཅིག་ཡོང་ཤེས་ཀྱི་མ་རེད་ལབ་པས་ན་དེ་མིན་པ་དེ་གསུང་གི་ཡོད་རེད། ད་མིན་གསུང་འདུག་བ། གཏན་ནས་ཟད་ཀྱི་ཡོད་རེད། གཏན་ནས་ཟད་པ་ཡོང་གི་ཡོད་རེད། ད་འདོད་ཆགས་ཞེ་སྡང་ག་རེ་ཡིན་ན་ཡང་ཆེ་ཆུང་ག་རེ་ཡིན་ན་ཡང་གཏན་ནས་ཟད་ནས་ཞི་བ་འགོག་བདེན་ཐོབ་ཡ་ཅིག་ཡོད་རེད་བ། ད་གཏན་ནས་ཟད་དེ་ད་ཉོན་མོངས་དེ་དང་དེ་གི་ག་རེ་ཟེར་བ་རེད། ད་གཉེན་པོ་གཏན་ནས་ཟད་ཡ་ཅིག་ཡོད་རེད་ཟེར། ད་ཐར་པ་སྒྲུབ་ཐུབ་ཀྱི་ཡོད་ཟེར་བ། དེ་ག་ལ་ཐར་པ་སྒྲུབ་ཡ་གི་རིགས་པ་ཤེས་དགོས་རེད་བ། ག་རེ་ཟེར་བ། ད་སྡུག་བསྔལ་གྱི་རྒྱུ་དང་དེ་ཚོ་གཏན་དུ་ཡོད་མ་རེད། ད་སྡུག་བསྔལ་ཟེར་ཡ་གཏན་དུ་ཡོད་མ་རེད། རྒྱུ་ལ་གེགས་བྱེད་སྲིད་ཕྱིར་རོ་ཟེར་ཆོག་པ། ད་ཐར་པ་སྒྲུབ་པའི་རིགས་པ་དེ་ལ་ཡང་དེ་ནས་གཏན་དུ་ཡོད་མིན་ཏེ་རྒྱུ་ལ་གེགས་བྱེད་སྲིད་ཕྱིར་རོ་ཟེར་ཡ་དེ། ད་ཆགས་པ་དེ་ཚོ་ལ་ཡང་རྒྱུ་དེ་ཆགས་པ་དེ་གཉེན་པོ་ཡོད་རེད། གེགས་ཡོད་རེད། དེ་ལ་ཡང་གཉེན་པོ་ཅིག་སྲིད་པའི་ཕྱིར། རྒྱུ་ལ་གེགས་བྱེད་སྲིད་ཕྱིར་རོ་ཟེར་ཆོག་པ། འོ་དེ་ཡིན་དུས་གཏན་ནས་ཟད་པ་མིན། དེ་ནས་དྲོད་ལས་མེ་གཞན་བཀག་ཟིན་རོ་ཟེར། ཏག་ཏག་རེད། མེ་ཡི་དྲོད་དེ་མེ་ལས་རྫས་གཞན་ཡིན་པ་བཀག་པ་དེ། མེ་དང་མེའི་དྲོད་གཉིས་དེ་རྫས་གཅིག་ཆགས་བསྡད་ཡོད་དོ། འོ་ད་ག་རེ་ཟེར་དེ། དཔེ་དོན་མཚུངས་པ་མིན་པར་ཐལ། དྲོད་ལས་མེ་རྫས་གཞན་ཡིན་པ་ཚད་མས་བཀག་པའི་ཕྱིར་ཟེར། རེད་བ། ད་མེ་ཡི་དྲོད་ཟེར་དེ་མེ་ལས་ལོགས་སུ་མི་འདུག་བ། རེད་བ། མེ་ལས་ལོགས་སུ་མེའི་དྲོད་ཡོད་མ་རེད། མེའི་དྲོད་ལས་ལོགས་སུ་མེ་བཞག་ཡ་མི་འདུག་བ། དེ་ཡིན་དུས་མེ་དྲོད་གཉིས་པོ་དེ། མེ་དང་མེའི་དྲོད་གཉིས་པོ་དེ་ཕ་གིའི་རྫས་གཅིག་བཟོ་འདྲ་ཅིག་ཡོང་གི་རེད་བ། དཔེར་ན་ང་རང་ཚོ་དེ་འདྲས་བྱས་པ་ཡིན་ན་དཔེ་དེ་ཡང་སྦྱར་འགྲིག་གི་རེད་བ། མེ་ཡང་བུད་ཤིང་འདྲ་བོ་དེ་མེ་འབར་ཡོང་དུས་བུད་ཤིང་དང་མེ་གཉིས་པོ་དེ་ངོ་བོ་དབྱེར་མེད་དུ་སོང་བ་ནང་བཞིན་བྱས་ནས། མེ་དང་མེའི་དྲོད་གཉིས་པོ་དེ་ད་ངོ་བོ་དབྱེར་མེད་བཟོ་འདྲ་ཅིག་བཞག་དགོས་རེད་བ། དེ་ཡིན་དུས་མེའི་དྲོད་ལས་མེ་གཞན་བཀག་ཕྱིར་རོ། དེ་ནས་དེ་གཞུག་གུ་ལ་རྩ་བ་ཅིག་བཞག་ནས། དེ་ནས་རྩ་བ་དེ་ག་རེ་ཟེར་ན། གང་ཞིག་ཡོན་ཏན། གང་ཞིག་གཞན་ཡོད་ཡོན་ཏན་ནི། ཁྱད་པར་རིམ་པ་དང་ལྡན་པ། དེ་དག་དེ་ཡི་ཁྱད་པར་ནི། ལ་ལ་འཆད་འགྱུར་ཀ་སོགས་བཞིན་ཟེར། ད་ད་ལྟ་དེ། དཔེར་ན་ང་རང་ཚོ། དཔེར་ན་འདོད་ཆགས་ཟེར་ཅིག་སྐྱོན་རེད། རེད་བ། སེམས་ཅན་གྱི་སྐྱོན་རེད། ད་འདོད་ཆགས་རྒྱུད་ལྡན་གྱི་གང་ཟག་དེ་སེམས་ཅན་རེད་བ། སེམས་ཅན་དེ་དང་སེམས་ཅན་དེའི་རྒྱུད་ཀྱི་ཉོན་མོངས་གཉིས་པོ་དེ་ད་དོན་གཞན་རེད། ད་ལོགས་སུ་རེད། སེམས་ཅན་ལ་ལོགས་སུ་འདོད་ཆགས་ཅིག་བཞག་ཡོད་རེད་བ། རེད་བ། འདོད་ཆགས་ལས་ལོགས་སུ་སེམས་ཅན་བཞག་ཡོད་དོ། ཁོ་གཉིས་དོན་གཞན་ཡོད་རེད། ད་དོན་གཞན་ཡོད་རེད། ད་འདོད་ཆགས་ལ་སྦྱར་བས་ན་འདོད་ཆགས་དང་འདོད་ཆགས་རྒྱུད་ལྡན་གྱི་གང་ཟག་གཉིས་དེ་ད་དོན་གཞན་བཞག་དགོས་རེད་བ། གཅིག་གི་ངོ་བོ་གཅིག་ཆགས་ཀྱི་ཡོད་མ་རེད་བ། ངོ་བོ་གཅིག་ཆགས་ཀྱི་ཡོད་མ་རེད། དཔེ་དེ་ནང་བཞིན་བྱས་ནས་གང་ཟག་དེ་དང་ཡོན་ཏན་ཅན་གང་ཟག་དེ་དང་གང་ཟག་དེ་གི་ཡོན་ཏན་གཉིས་པོ་དེ་དོན་གཞན་དུ་ཡོད་རེད། ཡིན་དུས་ག་ལ་གང་ཟག་དེ་ལས་ལོགས་སུ་ཡོན་ཏན་དེ་འཕེལ་རིམ་འགྲོ་ཡ་ཅིག་ཡར་འཕེལ་འགྲོ་ཡ་ཅིག་རེད་བ། ཡོན་ཏན་སྔ་མ་སྔ་མ་ཕྱི་མ་ཕྱི་མ་འཕེལ་འགྲོ་ཡ་ཅིག་ཡོན་ཏན་སྔ་མ་སྔ་མ་ལས་ཕྱི་མ་ཕྱི་མ་ཡར་འཕེལ་ནས་རིམ་པ་ཞིག་འགྲོ་ཡ་ཅིག་ཡོད་རེད། རིམ་པ་ཞིག་འགྲོ་ཡ་ཡོད་པའི་རྒྱུ་མཚན་ག་རེ་ཟེར་ན། ཡོན་ཏན་སྔ་མ་དེ་རྒྱུ་བྱས་ནས་ཡོན་ཏན་ཕྱི་མ་འབྲས་བུ་ཕྱི་མ་ཕྱི་མ་ཞིག་ཡར་འགྲོ་ཡ་ཅིག་ཡོད་རེད་བ། འགྲོ་ཡ་ཡོད་དུས་ག་ལ། ད་ཡོན་ཏན་དེ་འཕེལ་འགྲོ་ཡ་ཡོད་རེད་བ། ད་ཡོན་ཏན་དང་བཅུད་ཀྱི་ཡོན་ཏན་དང་ཡོན་ཏན་རྒྱུད་ལྡན་གྱི་གང་ཟག་ཟེར་དེ་ལོགས་སུ་བཞག་དགོས་འདུག་རེད་བ། ཡོན་ཏན་དང་ཡོན་ཏན་དེ་གི་རྒྱུད་ཀྱི་ཡོན་ཏན་ཟེར་དུས་གང་ཟག་དེ་ལ་ལོགས་སུ་བཞག་དགོས་ཀྱི་རེད་བ། ལོགས་སུ་བཞག་དགོས་རྒྱུ་མཚན་གང་ཟེར་ན། ནང་གི་རྒྱུད་ཀྱི་ཡོན་ཏན་ཟེར་དེ་འཕེལ་ནས་འགྲོ་ཡ་ཅིག་ང་ཚོ་ཤེས་རབ་སྙིང་པོ་ན་ཡོད་པ་ནི་ག་ཏེ་ག་ཏེ་བ་ར་ག་ཏེ་བ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ་ཟེར་དུས་ཡོན་ཏན་དེ་ཡང་འཕེལ་ནས་ཡོན་ཏན་འཕེལ་འགྲོ་གི་ཡོད་རེད་བ། ཡོན་ཏན་ཡང་འཕེལ་འགྲོ་གི་ཡོད་རེད། དེ་ཡིན་དུས་ག་ལ་ཡོན་ཏན་རིམ་པ་འཕེལ་བའི་རྒྱུ་མཚན་ག་རེ། སྔ་མ་རྒྱུ་བྱས་ནས་ཕྱི་མ་འཕེལ་ནས་ཡང་ཕྱི་མ་དེ་འབྲས་བུ་བྱས་ནས་འགྲོ་གི་རེད། དཔེར་ན་ག་རེ་ཟེར་ན། ཀ་སོགས་བཞིན་ཟེར་དུས་ག་ལ་དེའི་སྐབས་ལ་ཡང་ཀ་སོགས་ལབ་དུས་ག་ལ་ད་འབྱུང་བ་དང་འབྱུང་འགྱུར་ཟེར་ཅིག་འབྱུང་བ་རྒྱུ་བྱས་ནས་འབྱུང་འགྱུར་འགྲུབ་ཡ། རེད་བ། འབྱུང་བ་དེ་རྒྱུ་བྱས་དུས་འབྱུང་བ་དེ་གི་རྒྱུ་བྱས་ནས་འབྱུང་བ་འབྱུང་འགྱུར་གྲུབ་ཡོང་དུས་འབྱུང་བ་དེ་འགག་ནས་ཡར་འགྲོ་དེ་ཡ། རེད་བ། འབྱུང་བ་དེ་ཡ། འབྱུང་བ་གྲུབ་ཡོང་དུས་ག་ལ་འབྱུང་འགྱུར་འགག་ག་རེ་ཟེར། འབྱུང་བ་དེ་གྲུབ་དུས་འབྱུང་འགྱུར་མ་གྲུབ། འབྱུང་བ་འབྱུང་འགྱུར་གྲུབ་དུས་རྒྱུ་དེ་འགག་འགྲོ་གི་རེད་བ། སྔ་མ་སྔ་མ་ལ་ལྟོས་ནས་ཕྱི་མ་ཕྱི་མ་ཡ་ད་འབྲས་བུ་འགྲུབ་ཡ། དཔེ་དེ་ནང་བཞིན་བྱས་ནས་ཡོན་ཏན་དེ་ཡོན་ཏན་ཅན་དེ་ལས་ལོགས་སུ་ཅིག་ཡོད་བསྡད་པ། འོ་ད་དེ་འདྲ་གསུང་དགོས་ཟེར། ཡོན་ཏན་ཅན་དེ། ཡོན་ཏན་ཅན་དེ་ཡོན་ཏན་ཅན་གང་ཟག་ལས་དོན་གཞན་དུ་ཡོད་པ། ཡོད་པའི་རྒྱུ་མཚན་ག་རེ་ཟེར་ན། ཡོན་ཏན་ཅན་དེ་གི་གང་ཟག་ཡོན་ཏན་ཅན་དེ་ལས་ནང་གི་རྒྱུད་ལ་ཡོད་དེ་ཡོན་ཏན་དེ་འཕེལ་བ་འགྲོ་ཡ། འཕེལ་རིམ་ཡ་འཕེལ་འགྲོ་ཡ། འཕེལ་བའི་རིམ་པ་དེ་བཞག་ཡོད་རེད། འཕེལ་བའི་རིམ་པ་དེ་བཞག་ཡོད་པ་བྱས། ད་ཡོན་ཏན་ཅན་དེ་འཕེལ་བའི་རིམ་པ་བཞག་ཡ་ཟེར་ག་མི་འདུག་ཡོན་ཏན་ཅན་གང་ཟག་དེ་འཕེལ་ཟེར་གོ་ཡ་མི་འདུག་དེའི་རྒྱུད་ཀྱི་ཡོན་ཏན་དེ་འཕེལ་བ་དེ་ཡོན་ཏན་ཅན་གང་ཟག་དེ་འཕེལ་བ་བཞག་དགོས་རེད་མ་གཏོགས་འཕེལ་ཟེར་དེ་འཕེལ་རིམ་ཟེར་ག་མི་འདུག་བ། རེད་བ། ཡོན་ཏན་ཅན་ཡར་འཕེལ་གང་ཟག་དེ་ཡར་འཕེལ་འགྲོ་ཡ་ཅིག་ག་མི་འདུག་བ། ད་གང་ཟག་གི་རྒྱུད་ཀྱི་ཡོན་ཏན་དེ་ཡར་འཕེལ་འགྲོ་དུས། དེ་འཕེལ་བའི་རིམ་པ་དེ་བཞག་ཡོད་རེད་བ། འཕེལ་བའི་རིམ་པ་དེ་བཞག་ཡ་ག་རེ་ཟེར་ན། སྔ་མ་སྔ་མ་རྒྱུ་བྱས་ནས་ཕྱི་མ་ཕྱི་མ་འཕེལ་འགྲོ་དགོས་པ་རེད། འཕེལ་བའི་གི་རིམ་པ་དེ་དཔེ་ག་རེ་བྱས་ན་འབྱུང་འགྱུར་ལ་འབྱུང་བ་ལ་བརྟེན་ནས་འབྱུང་འགྱུར་གྲུབ་པ་ནང་བཞིན། ཡོན་ཏན་སྔ་མ་དེ་རྒྱུ་བྱས་ནས་ཡོན་ཏན་ཕྱི་མ་འཕེལ་བྱས་ནས་དེ་ནས་འཕེལ་བའི་རིམ་པ་བཞག་ནས་དེ་ནས་ད་ལྟ་ཞུས་པ་ནང་བཞིན་བྱས་ནས་ཐོག་པའི་རེད། ལམ་ལ་སྦྱར་བ་ཡིན་ན་ཚོགས་ལམ། ཚོགས་ལམ་ནས་སྦྱོར་ལམ། སྦྱོར་ལམ་ནས་མཐོང་ལམ་ཟེར་ན་ཡར་འཕེལ་འགྲོ་ཡ། རྟེན་གྱི་གང་ཟག་དེ་ད། དེ་ག་རེ་ཟེར་བ་རེད། རྟེན་གྱི་གང་ཟག་དེ་འཕེལ་ཟེར་ཡ་ཅིག་གོ་རྒྱུ། འཕེལ་ཟེར་ཡ་ཅིག་གི་འཕེལ་རིམ་པ་བཞག་གི་མ་རེད། ལོགས་སུ་ཅིག་རེད་བ། འཕེལ་ཡོན་ཏན་ཅན་ལ་ལོགས་སུ་ཅིག་འཕེལ་བའི་གང་ཟག་དེ་འཕེལ་བའི་རིམ་པ་བཞག་ཡ་མི་འདུག་བ། ད་དེ་འདྲ་གསུང་གི་ས་རེད་བ། དེ་གི་རྩ་བ་དེ་གི་ཡོན་ཏན་ཅན་དང་ཡོན་ཏན་གཉིས་པོ་དེ་ཁྱད་པར་བཤད་ཀྱི་འདུག་རེད་བ། ཡོན་ཏན་ཅན་ཟེར་དུས་གང་ཟག་དེ་བྱས། ཡོན་ཏན་ཟེར་དུས་དེའི་རྒྱུད་ཀྱི་ད་སྦྱངས་པའི་ཡོན་ཏན་སྐྱེས་སྟོབས་ཀྱི་ཡོན་ཏན་རེད་བ། འོ་ད་དེ་ཚོའི་འཕེལ་རིམ་རིམ་པ་དེ་བཤད་ཡོད་རེད། བཤད་ཡ་དེ་ད་ལྟ་དེ་འབྱུང་འགྱུར་དང་འབྱུང་བ་དཔེ་ནང་བཞིན་བྱས་ནས་བཤད་ཡོད་རེད་ཟེར་གྱི། དཔེ་ནང་བཞིན་དེ་ནང་བཞིན་བཤད་ཆོག་གི་རེད་གསུང་ཡ་ཅིག་དེ་འདྲའི་ཅིག་ཡིན་ས་རེད། རྩ་བ་དེ་དེ་བཞག་གི་ཡིན་ད། རྩ་བ་དེ་174།